སྣང་དེ་འདི་སོང་། ངས་ཡང་གང་ཞེ་དྲག་གང་ཡང་ཤེས་ཀྱི་མེད། ཆུང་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 དེ་འདྲ་ཤེས་ཀྱི་ཡོད། ཆུང་ཆུང་དེ་འདྲ་ཁྱེད་ཀྱིས་བསླབ་དགོས། བརྗེད་སོང་ང་། རྗེས་སུ་རོགས་པ་བྱེད་ཤོག་ཨ། ཡ་ཡ། ཨ་ཕ་ངས་ཁྱེད་རང་ཚོ་ལ་རྒྱལ་བ་རིན་པོ་ཆེ་དགོངས་དོན་བསླབ་དགོས། རྒྱལ་བ་རིན་པོ་ཆེ་དགོངས་དོན་བསམ་བཏང་སྟངས་ཀྱི་བསླབ་དགོས། མ་ཎི་དེ་འདོན་ཤོག་དང་པོ་དེ་ཡིན། བྱ་བ་པོ་དེ་དྲན་པ་འདུག་བ། དྲན་པ། དྲན་པ་དྲན་གྱི་རེད། ཧ་གོ་གི་རེད་བ། དྲན་པ་ཆུང་ཆུང་ཅིག་བཟོས། དེ་ག་ལ་ཞུ་བདེ་ཅིག་བཅོས་ནས་རྒྱལ་བ་རིན་པོ་ཆེ་མཇལ་ཡོད་རེད་བ། ཁྱེད་རང་ཚོ་མཇལ་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ཡག་པོ་ཅིག་དེ་ག་ལ་དྲན་པ་ག་ལ་ཞུ་བདེ་ཅིག་རྒྱོབ། དེ་ག་ལ་རྒྱལ་བ་རིན་པོ་ཆེ་བཞུགས་བསྡད་ཡོད་ས་མགོ་ལ་མ་ཐུག་མ་སོང་། རྒྱལ་བ་རིན་པོ་ཆེ་འདུག་ཟེར་དྲན་པ་ཆུང་ཆུང་ཅིག་དེ་ག་ལ་ཞུ་བདེ་ཅིག་རྒྱལ་བ་རིན་པོ་ཆེ་ཡག་པོ་ཅིག་དགོངས་ཤོག་ཨ། དེ་ནང་མ་རྟག་པར་དགོངས་ཤོག་ཨ། འདི་སོང་། དེ་དགོངས་ནས་ཤི་ཁ་ལ་ཁ་དགོངས་ཐུབ་ལྟ་ཤོག་ཤི་གི་རེད་བ། ད་ལྟ་ཁྱོད་ཚོ་ལོ་ཆུང་ཆུང་རེད། དེ་ཡིན་ནའི་དུས་ཚོད་འགྲོ་ས་ཤེས་རྒྱུ་མ་གཏོགས་མེད་པ། ཤི་ཁ་ལ་ཁ་དགོངས་རྒྱུ་ཡོད་པ་ཅིག་བྱེད་ཤོག་རྒྱུ་ཅ་ལག་གིས་ཆེ་ཕན་གི་མ་རེད་ད། སྒོར་མོ་འབུམ་མང་པོ་ཡོད་ནའི་ཕན་གི་མ་རེད། སོ་སོ་གཟུགས་པོ་བཞག་འགྲོ་རྒྱུ་རེད་བ། རྒྱལ་བ་རིན་པོ་ཆེ་དགོངས་ཐུབ་པ་ཞིག་བྱེད་ཤོག་ང་ཚོ་ད་ལྟ་འདི་རྒྱལ་བ་རིན་པོ་ཆེ་ནང་བཞིན་ལ་འཛམ་བུ་གླིང་ལ་བཀའ་དྲིན་ཆེན་པོ་དེ་འདྲ་ཡོད་མ་རེད་ད། བཤད་མ་འགྲོ་བ་དང་མི་ཚེ་གི་རིང་ལ་སྟོད་གོས་རྐྱང་རྐྱང་བྱས་ནས་འགྲིག་གི་རེད་བ། སྟོད་གོས་རྐྱང་རྐྱང་བྱས་དུས་སྒང་ལ། སྟོད་གོས་ཞེ་དྲག་ཕན་ཐོགས་ཡ་ཡོད་མ་རེད། ཚེ་འདི་སྒང་གྲོད་ཁོག་རྒྱག་ཡ་དོན་དག་རེད། ད་རྒྱལ་བ་རིན་པོ་ཆེ་དགོངས་ཐུབ་སོང་ན། འགྲོ་ས་ཡག་ཡག་ཅིག་དང་། འགྲོ་ས་ཡག་ཅིག་དང་འགྲོ་ས་སྡུག་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་ནང་བཞིན་བཀའ་དྲིན་ཆེན་པོ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དགོངས་ཤོག་མ་ཎི་དེ་ག་ཚོད་འདོན་ཐུབ་ན། ཁྲི་སྐོར་ལྔ་འདོན་ཐུབ་ཀྱི་ན། སྟོང་ཕྲག་གཅིག་འདོན་ཐུབ་ཀྱི་ན། ནང་མ་རྟག་པར་འདོན་ཤོག་སྐུ་གཟུགས་ལ་མ་འོད་ཟེར་འཕྲོ་གི་མི་འདུག་ཨ། སོ་སོ་ཕར་བཟོས། རྒྱལ་བ་རིན་པོ་ཆེ་སྐུ་གཟུགས་ལ་མ་འོད་ཟེར་འཕྲོས་ནས། མགོ་ནས་ལུས་ཡོངས་རྫོགས་ལ་ནད་ན་ཚ་འདྲ་པོ་དང་སྡིག་པ་མང་པོ་བཟོས་ཡོད་རེད་ད། ང་ཚོ་སྡིག་པ་བཟོ་ཡག་ག་དེ་དྲན་གི་མ་རེད། ནད་ན་ཚ་དང་སྡིག་པ་གང་ལ་ཉི་མའི་རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་ལ་འོད་ཟེར་འཕྲོས་ནས་ནད་ན་ཚ་གང་མར་དག་ནས་ས་འོག་མ་ཐོན་སོང་བསམ་དུ་མ་རྟག་པ་དེ་དྲན་ཤོག་ད་འགྲིག་སོང་ང་། འགྲིག་ཡག་པོ་ཡང་ལབ་ཤོག་ཨ། ཅིའི་ཕྱིར། དོན་དག་ཅི། ངས་ཡང་རྒྱ་ཆེན་པོ་དེ་འདྲ་ཤེས་ཀྱི་མ་རེད། ཆུང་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 ཁ་ཤས་ཤེས་ཀྱི་རེད། དེ་ངས་ལབ། རྒྱལ་བ་རིན་པོ་ཆེ་གིས་སོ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 ་ལ་ཕན་ཐོགས་པ་དེ་སོ་སོས་བྱེད་དགོས་རེད་བ་ད། དེ་མི་ལ་ཕར་ཕན་ཐོགས་པ་བྱེད་ཤོག་གསུངས་པ་རེད་ད། ཕན་ཐོགས་ཆུང་ཆུང་བྱེད་རྒྱུ་ཡོད་རེད་བ། ཆེན་པོ་བྱེད་མ་ཐུབ་ན་ཆུང་ཆུང་དེ་འདྲ་བྱེད་རྒྱུ་ཡོད་རེད་བ། འདི་སོང་ང་། ཕན་ཐོགས་ཟེར་གི་དེ་རྒྱ་ཆེན་པོ་དེ་འདྲ་ཐོགས་པ་དང་མ་ཐོགས་པ་ཅི་རིགས་ཡོང་གི་རེད་བ། སོ་སོར་དཔལ་འབྱོར་སྤངས་ནས། གང་ལྟར་གང་ཐུབ་ཕན་ཐོགས་ཐུབ་བྱེད་ཤོག་ཕན་ཐོགས་ཐུབ་མི་འདུག་ན་གནོད་པ་མ་བྱེད་ཨ། ད་མགོ་ཚོས་སོང་ཨ། སེམས་སྐྱིད་པོ་བཟོ་ཡ་དེ་པེ་ཤག་གིས་བཟོ་ཐུབ་ས་མ་རེད། སོ་སོ་ཕར་ཕན་ཐོགས་བྱ་དུས་ང་ཚོ་རྒྱུ་ཅ་ལག་གིས་སེམས་སྐྱིད་པོ་བཟོ་ཐུབ་ཀྱི་མ་རེད་ད། རྒྱལ་བ་རིན་པོ་ཆེ་དགོངས་གཞི་ནང་བཞིན་རེད་ད། འདི་སོང་ཨེ། དེ་ཚོ་བལྟས་བལྟས་བྱས་ཆོག་རྒྱ་ཆེན་པོ་བྱེད་མ་ཐུབ་ནས་སོ་སོ་དཔག་ཚོད་དེ་བྱས་ཆོག་ད་འདི་སོང་ཨ། ངས་ལབ་ཡ་དེ་ལ་རྒྱལ་བ་རིན་པོ་ཆེ་དགོངས་དོན་ནང་མ་རྟག་པར་དགོངས་ཤོག་རྒྱལ་བ་རིན་པོ་ཆེ་དགོངས་ཐུབ་པ་ཅིག་བྱས་ཤོག་རྒྱལ་བ་རིན་པོ་ཆེ་དགོངས་ཐུབ་ན་དགེ་སེམས་མངོན་དུ་འགྱུར་གྱི་ཡོད་རེད། ཕྱི་རྐྱེན་ལ་དགེ་སེམས་ཡོད་ན་མི་དང་ལྷ་ལ་སྐྱེ་བ་ལེན་གྱི་རེད། དགེ་སེམས་མངོན་དུ་མ་འགྱུར་བ་དེ་མི་དགེ་བ་མངོན་དུ་གྱུར་སོང་ན་དམྱལ་བ་ཟེར་མཁན་དེ་འདྲ་ཡོད་རེད་ད། དེ་ཚོ་འགྲེལ་བཤད་རྒྱག་མི་དགོས་པ་ཅིག་འགྲོ་ས་སྡུག་པ་དེ་འདྲ་ཡོད་རེད། ཡོད་རེད་བ། ང་ཚོ་ཕར་བཤད་ན་དུད་འགྲོ་སེམས་ཅན་སྐྱེ་བ་ལེན་སོང་ན་སྡུག་པ་རེད་བ་ད། ཨ་ནི་དམྱལ་བ་པ་ཟེར་ན་ནི་ཡོད་རེད་ད། དེ་ཚོ་ལ་གཡུག་ཞོག་དེ་འགྲེལ་བཤད་རྒྱག་དགོས་ཟེར་མི་ཞིག་གིས་མི་འདུག་ཨ། ད་འགྲིག་སོང་ཨེ། ངས་བསྔོ་བ་ཆ་ཅན་འདོན་གི་རེད། ང་ནམ་རྒྱུན་བསྔོ་བ་འདོན་གི་རེད། བསྔོ་བ་སྨོན་ལམ་བསམ་བློ་བཏང་སྟངས་འདྲ། ཨོ་ཡ་བསམ་བཏང་། ཨོ་ཡ་ཡ་ཡ། བསྔོ་བ་སྨོན་ལམ་ཡིན་པས། ཨོ་ཡ་ཡ། ཀུན་སློང་བཅོས་དོན་དུ་ཉེན་ཁ་ག་རེ་ལས་ན་ཡང་། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་མ་ཎི་འདོན་གྱི་ཡིན་བསམ་ཀུན་སློང་འདུག་སེ་བཅོས་དགོས་རེད། དེ་བྱེད་དུས་སྒང་ལ། སེམས་ཅན་ཐམས་ཅད་ཀྱི་དགེ་བ་དེ་སོ་སོར་ཡོང་གི་ཡོད་རེད། ང་ཡག་པོ་ཡོང་ན་བསམ། ཨ་ནི་ངས་ཁྱེད་རང་ཚོ་ཡང་བསྐྱར་ཅིག་ལབ་དགོས། དེ་ཁྱེད་རང་ཚོ་བྱེད་ཐུབ་ཀྱི་རེད་ད། ངས་ཆུང་ཆུང་དེ་འདྲ་ཤེས་ཀྱི་རེད་ད། ཆེན་པོ་ཆེན་པོ་དེ་འདྲ་ག་འདྲ་ཤེས་ཀྱི་མ་རེད། སོ་སོ་ཡག་པོ་བྱས་མི་མི་འདྲ་ངེས་བྱོས་རོགས་བློ་དེ་སྡུག་ཅག་རེད་ད། ཕར་ཕྱོགས་པ་དེ་བསམ་བཏང་ཐུབ་པ་ཞིག་དེ་དོན་དག་ངས་ཅིག་ལབ་གི་ད། ཕར་ཕྱོགས་པ་བསམ་བཏང་ཡག་གི་དོན་དག་ཞོགས་ཀས་ཇ་འཐུང་གི་ཡོད་པས། བག་ལེབ་ཟ་གི་ཡོད་པས། པག་ཟ་གི་ཡོད། བག་ལེབ་ཟ་གི་ཡོད། བག་ལེབ། བག་ལེབ་ཟ་གི་རེད་བ། ཨང་ཡ། དེ་ཟ་སྟངས་དེ་ལབ་དགོས། ངས་ད་ལྟ་བྱེད་ཀྱི་ཡོད། དེ་ཁུངས་ལུང་དེ་ཚོ་ངས་ཤེས་དགོས་འདི་ཚོ། མཆོད་པ་ཕུལ་ཤེས་ཀྱི་ཡོད་པ། སྟོན་པ་ལ་ནི་སངས་རྒྱས་མ་བྱོན་པ་ལ་བ་དང་ཡར་ཕུལ་ཤེས་ཀྱི་རེད་བ། ཕུལ་ཚར་དུས། བག་ལེབ་དང་ཇ་ནི་དེ་ཁ་ནང་བླུགས་དུས་སྒང་ལ། སོ་སོ་གི་གཟུགས་པོ་དེ་ལ་འབུ་22000་ཡོད་རེད་འབུ། ང་ཚོ་ལ་ཕན་ཐོགས་མཁན་ཡོད་རེད། གནོད་བྱེད་མཁན་ཡོད་རེད། འབུ་ཡོད་རེད། ཇ་བག་ལེབ་དེ། སོ་སོ་གྲོད་ཁོག་རྒྱགས་ཡག་ལ་བསམ་བློ་མ་བཏང་བྱས། འབུ་22000་དེ་ལ་སྤྲད་ཡོད་བསམ་དྲན་ཤོག་ཁ་ནང་བླུགས་དུས། གྲོད་ཁོག་སོ་སོར་བླུགས་པ་ནི་སོ་སོར་ཕན་གྱི་རེད་བ། དེ་བསམ་བློ་མ་བཏང་བྱས། འབུ་དེ་ཚོ་ལ་ཁ་ལག་དེ་མར་ཟ། ཇ་དེ་བག་ལེབ་ཟ་སྟེ། འབུ་དེ་ཚོ་ལ་ཕན་ཐོགས་ཡོང་བར་ཤོག་ཁོ་ཚོ་ཚིམ་པར་བྱེད་པར་ཤོག་ཟེར། ཁ་ལག་ཟ་དུས་སྒང་ལ་ད་ངས་ཁ་ལག་ཟ་གི་མེད་ཟེར་ཡ་ཅིག་བྱེད་ཡ་ནི་ཚིམ་པ་ཟེར་གྱི་རེད་བ། འོ་དེ་ནང་བཞིན་བསམ་བཏང་ཤོག་ཁ་ལག་དེ་ཟ། བག་ལེབ་ཟ། འབུ་དེ་ཚོ་ཚིམ་པར་བྱེད་ཐུབ་པར་ཤོག་ཟེར་ཅིག་བྱེད། མ་འོངས་པ་ན་ཁོ་ཚོ་ལ་ངས་ཀྱི་ཆོས་ཀྱི་སློབ་སྟོན་བྱས་ནས་ཚིམ་པར་བྱེད་ཐུབ་པར་ཤོག་ཟེར་སྨོན་ལམ་རྒྱོབ་ཤོག་མ་འོངས་པ་ན། ད་ལྟ་ག་ཡིན་མ་ཤེས་ན་མ་འོངས་པ་དེ་ཤེས་ཀྱི་རེད་བ། ད་དགེ་བ་བྱེད་སྟངས་དང་མི་དགེ་བ་བྱེད་སྟངས་དེ་ལ་བསླབ་ཐུབ་ཀྱི་རེད་བ། དེ་འདྲ་བྱེད་ཐུབ་པར་ཤོག་ཁ་ལག་ཟ་སྟངས་འགྲིག་སོང་ངས། མགོ་ཚོས་ཤོག་གང་ག་བྱེད། ངས་ད་ལྟ་ནང་མ་ལྟ་བ་བྱེད་ཀྱི་ཡོད་ད། ཁྱེད་རང་ཚོས་ཁ་ལག་དེ་ཟ་དུས་སྒང་ལ་ཇ་དེ་ཁ་ལག་དེ་འདི་ནང་འབུ་22000་ཡོད་རེད། འབུ་དེ་ཚོ་ལ་སྤྲད་བཞག་ཡོད་ཟེར། ང་ཚོས་ང་གཟུགས་པོ་བདེ་པོ་ཡོང་ཡག་དང་གཟུགས་པོ་འཕྲོད་པོ་ཡོང་གི་ཡོད་ཟེར་མ་དྲན་པ་བྱས། དེ་མ་རུང་གི་ཡག་དེ་ཡོད་རེད་བ། འབུ་དེ་ཚོ་ལ་དམིགས་ཏེ་སྤྲད་བཞག་ན་ཕར་བལྟས་ཀྱི་གོམ་པ་གཅིག་ཕར་སྤོས་ཚར་སོང་ང་། སོ་སོ་ལ་དྲན་གྱི་མི་འདུག་བ། ཕར་གོམ་པ་གཅིག་སྤོས་ཚར་ཡོང་ནས་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡག་དེ་བྱང་ཆུབ་སེམས་དཔའ་གི་ཁྱད་ཆོས་རེད། ཁོ་རང་གཙོ་བོ་བྱེད་ཀྱི་མ་རེད། སེམས་ཅན་ལ་གཙོ་བོ་བྱེད་ཀྱི་རེད་མ་གཏོགས་སོ་སོ་གཙོ་བོ། ང་ཚོ་སོ་ང་རང་ཚོ་གཙོ་བོ་བྱེད་ཀྱི་རེད་མ་གཏོགས་སེམས་ཅན་གཙོ་བོ་བྱེད་ཀྱི་མི་འདུག་བ། མི་ད་ལྟ་ང་ཚོ་བསམ་པ་དེ་གོམ་པ་ཆུང་ཆུང་ཞིག་ཕར་སྤོས་ཚར་རེད། འབུ་ང་ཚོ་མ་རེད་བ། གཞན་དག་རེད་བ། འོ་དེ་ལ་བསམ་བཏང་གི་ཡོད་རེད། འདི་སོང་ངས། ད་ཁྱོད་ཚོ་ཇ་དང་ཁ་ལག་ཟ་དུས་ཡང་དེ་འདྲ་དགོངས་འགྲེལ་རྒྱག་གི་འདུག་འདུག་མ་བྱེད་མ་གཏོགས། ངས་སྐད་ཆ་ཞེ་པོ་བྱེད་ཀྱི་འདུག་ད་ཟེར། ང་ཚོ་མི་སྣ་ཚོགས་ལ་འདྲ་མི་འདྲ་འགྲོ་ཡ་འདུག་ཨ། དེ་འདྲ་མི་དགོས་ཨ་ཅེ། ཇ་འཐུང་དུས་གསང་གནས་དེ་བཏང་། མདོག་ཞེ་དྲག་རང་མ་བསྟན་ཨ་ཅེ། དེ་བྱེད་ཡ་ཐུབ་ད་ཤོག་དེ་ལས་ཀ་ཆུང་ཆུང་ཅིག་རེད་བ། ད་མགོ་ཚོས་སོང་། ཡག་རུ་དགོངས་དོན་དེ་བྱེད་ཆོག་ཨ། མི་ལ་ཕན་ཐོགས་ཤོག་གནོད་པ་མ་བྱེད། ཕན་ཆེ་ཆུང་རེད་བ། ཆེན་པོ་ཡིན་གཅིག་མིན་གཉིས་ཟེར་ཡ་གང་ཡོད་མ་རེད། འགྲིག་སོང་ཨ། སོ་སོ་ཡག་པོ་ཡོང་ཟེར་མ་བྱ་བ་ཅིག་སེམས་ཅན་ཐམས་ཅད་ཀྱི་དོན་དུ་ཅི་ཡིན་བསམ་དགེ་བ་སྒྲུབ་དུས་གང་དེ་བྱེད་ཤོག་འགྲིག་སོང་ཨ། དེ་ནས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། འདི་ཚར་གསུམ་ག་དུས་ན་འདོན་ཤོག་འགྲིག་སོང་ཨ། དེ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་ནི་སྐྱབས་འགྲོ་རེད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པ་དེ་བྱང་ཆུབ་ཀྱི་སེམས་རེད། འོ་དེ་ཚོ་གི་ནང་བཞིན་ཡོང་བ་ཤོག་ཟེར། མི་མང་མི་ལ་འཇོན་དང་འགྲིག་སོང་ང་། འོ་དེ་ཚོ་བྱེད་ཤོག་ད་འགྲིག་སོང་ངས། འོ་ད་འགྲོ་ཤོག་ཁྱོད་ཚོ་ཧུར་ཐག་པ་དེ་བྱེད་ཤོག་ཨ། འོ་ད།